Chancellor Khosla, I declare the 2017 UC San Diego commencement ceremony open. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སན་ཌི་ཡེ་གོ་ཆེས་མཐོའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་ཡ། ཕྱི་ལོ་2017་ལོའི་གི་སློབ་པ་མཐར་སོན་གྱི་མཛད་སྒོའི་ཐོག་ལ་བཀའ་སློབ་གནང་བའི་སྐབས་སུ། སློབ་མ་དེ་དག་གིས་ཨ་ནི་འདི་ནས་སློབ་སྦྱོང་གནང་བ་འདི་གས་འདི། མིའི་བདེ་རྩའི་ཐོག་ལ་ཡ་ཨ་ནི་ཕན་རླབས་སྒྲུབ་མཁན་ཞིག་བྱེད་དགོས་ཀྱི་རེད་ཅེས་བཀའ་སློབ་ཕེབས་སོང་། To that honorable list by presenting His Holiness the 14th Dalai Lama with the UC San Diego Medal. དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སན་ཌི་ཡེ་གོ་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གཙུག་ལག་སློབ་གྲྭ་ཆེན་མོའི་རིགས་བདག་པྲ་དིབ་ཁོ་སི་ལ་མཆོག་གིས་སྔ་ལོའི་ཕྱི་ཟླ་10་པའི་ནང་བཞུགས་སྒར་རྡ་རམ་ས་ལར་དངོས་སུ་ཆེད་བཅར་གྱིས་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་ལྟར། 2017་ལོའི་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཚོགས་མགོན་དུ་ཕྱི་ཚེས་17་ཉིན་ཆིབས་བསྒྱུར་གྱིས་བཀའ་སློབ་གནང་བའི་སྐབས་ལ། སློབ་མཐར་སོན་པའི་སློབ་མ་6000་ལ་གྲུབ་འབྲས་ཀྱི་ཉིན་མོ་དེ་གལ་ཆེན་པོ་ཡིན་པས་འཚམས་འདྲི་གནང་བ་དང་སྦྲགས། འགྲོ་བ་རང་གཞན་གཉིས་ཀའི་བདེ་དོན་སླད་ཤེས་ཡོན་དང་བཟང་སྤྱོད། དེ་བཞིན་བྱམས་བརྩེའི་རིན་ཐང་ཞེས་པའི་བརྗོད་གཞིའི་རྒྱས་བཤད་ཀྱི་ཐོག་ལ་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་སྐབས་སུ། སློབ་མ་དེ་དག་གི་ངོས་ནས་ཁོང་སོ་སོའི་མ་འོངས་ཉིན་རེའི་བྱ་གཞག་ལ་འཇུག་པའི་སྐབས་སུ། Now you have the opportunity as well as responsibility to create that kind of world. འགྲོ་བ་མི་ཚང་མ་གཅིག་ཏུ་འདུས་ནས་མཉམ་མཐུན་གྱི་ནུས་པ་བཏོན་སའི་དམིགས་ཡུལ་ཏེ། ཞི་བདེའི་འཛམ་གླིང་དང་དུས་རབས་ཤིག་བསྐྲུན་རྒྱུ་གལ་ཆེན་པོ་ཡིན་པ་མ་ཟད། དེ་ནི་སློབ་ཕྲུག་གཞོན་སྐྱེས་ཀྱི་འོས་འགན་རེད་ཅེས་གསུངས་སོང་། མགོན་པོ་གང་ཉིད་ཀྱིས་ད་དུང་སློབ་སྦྱོང་སྦྱངས་པ་གང་བྱས་པ་རྣམས་འཛམ་གླིང་ནང་དུ་ཞི་བདེ་བསྐྲུན་པའི་ཆ་རྐྱེན་དུ་འགྱུར་ཐུབ་པ་ཞིག་བྱེད་དགོས་ཀྱི་རེད་ཅེས་བཀའ་སློབ་ཡང་གནང་སོང་། This knowledge now should be a source of peace. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་མཐོ་སློབ་ཀྱི་དགེ་ལས་རྣམ་པའི་ཕྱག་ལས་དེ་དང་། དེ་བཞིན་འཛམ་གླིང་ནང་དུ་སྨན་པ་ཚོས་ནད་སྐྱོབ་ཀྱི་སྨན་ལས་དེ་དག་ནི་ཤིན་ཏུ་ཕན་རླབས་ཆེ་བའི་ལས་དོན་གལ་ཆེ་གཉིས་ལ་བརྩི་གནང་གི་ཡོད་སྐོར་གསུངས་པ་དང་ཆབས་ཅིག་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་དམར་ཤོག་ཚོགས་པའི་འགོ་ཁྲིད་འོག་ལ། རྒྱ་ནག་ནང་དུ་དུས་རབས་60་པའི་ནང་གི་རིག་གནས་གསར་བརྗེ་ལྟར་མ་ཡིན་པར། བྱམས་བརྩེ་གོང་འཕེལ་གཏོང་བའི་རིག་གནས་གསར་བརྗེ་ཆེན་མོ་ཞིག་གོ་རྟོགས་ཁྱབ་བསྒྲགས་དང་། ཤེས་ཡོན་སློབ་སྦྱོང་གི་ལམ་ནས་སྤེལ་དགོས་པའི་སྐོར་ལ་གསུངས་པ་མ་ཟད། རྒྱ་གར་ནས་སློབ་ཕྲུག་མང་པོ་ཡོད་པར་གཞིགས་པས། གནའ་རབས་ཀྱི་ཡོན་ཏན་མང་དག་ཅིག་ཡོད་པ་དེ་དག་ཁྱབ་སྤེལ་དང་རྒྱུན་འཛིན་བྱེད་དགོས་པའི་སྐོར་ལ་བཀའ་སློབ་གནང་བ་དང་། གླིང་ཕྲན་ཨེ་ཤི་ཡའི་ནང་དུ་ནང་ཆོས་དར་ཁྱབ་ཆེན་པོ་བྱུང་ཡོད་པས། ནང་ཆོས་ཀྱི་ནང་ནས་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་སེམས་ཁམས་རིག་པའི་ཐོག་ལ་ཞབས་འདེགས་སྒྲུབ་ཐུབ་ཡ་ཡོད་དུས་ཉམས་ཞིབ་གནང་དགོས་པ་རེད་གསུངས་སོང་། སྤྱིར་སན་ཌི་ཡེ་གོ་གཙུག་ལག་སློབ་གྲྭ་དེ་ནི་སྤྱི་ཚོགས་རང་འགུལ་དང་ཉམས་ཞིབ་ཀྱི་ཐོན་སྐྱེད་གོང་འཕེལ་ཐོག་ལ་ཡང་རྩེར་སོན་པའི་སློབ་གྲྭ་ཞིག་དང་། ལྷག་པར་དུ་ཚན་རིག་དང་འཕྲུལ་ལས་ཀྱི་སྡེ་ཚན་ནང་དུ་བུད་མེད་མང་ཤོས་སློབ་འཇུག་གནང་མཁན་དུ་ངོས་འཛིན་ཡང་ཐོབ་ཡོད་པ་རེད། ༸གོང་ས་མཆོག་སན་ཌི་ཡེ་གོ་གཙུག་ལག་སློབ་གཉེར་ཁང་གི་ནང་དུ་ཆིབས་བསྒྱུར་ཐོག་མར་དེ་2012་ཕྱི་ཟླ་4་པའི་ནང་དུ་གནང་བ་དང་། ད་རེས་ཆིབས་བསྒྱུར་དེ་ཐེངས་གཉིས་པ་ཡིན་ཡང་། མང་ཚོགས་ཁྲི་གསུམ་ཙམ་འདུ་འཛོམས་བྱུང་བ་ནི་ལོ་རྒྱུས་ཀྱི་རང་བཞིན་དུ་གྱུར་ཡོད་པ་མ་ཟད། ད་རེས་༸གོང་ས་མཆོག་ལ་གཙུག་ལག་སློབ་གྲྭ་ཆེན་མོའི་གཟེངས་བསྟོད་ཀྱི་རྟགས་མ་ཞིག་ཕུལ་བ་ནི། སློབ་གྲྭའི་ལོ་རྒྱུས་སུ་1987་ནས་ད་བར་དུ་ཐེངས་12་མ་གཏོགས་ཕུལ་མྱོང་ཡོད་པ་མ་རེད་ཅེས་གསུངས་སོང་། དེ་རིང་སློབ་མཐར་སོན་པའི་རྒྱ་ནག་ནས་སློབ་ཕྲུག་ཅིག་དང་། གཞན་ཡང་ཕྱི་རྒྱལ་སློབ་ཕྲུག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ཐད་ལ་དགོངས་ཚུལ་བཀའ་འདྲི་ཞུ་སྐབས། རྒྱ་ནག་སྐམ་ས་ཆེན་མོ་ནས་ཡིན་པའི་སློབ་ཕྲུག་ཅིག་གིས་འགྲེལ་བརྗོད་གནང་ཡ་ལ། ད་རེས་༸གོང་ས་མཆོག་གི་བཀའ་སློབ་ནང་ནས་ནང་སེམས་ཀྱི་ཞི་བདེ་གོང་འཕེལ་གཏོང་ཐབས་ཀྱི་བསླབ་བྱ་ཡག་པོ་ཞིག་བླངས་པ་ཡིན། Just that we need to work together as ང་ཚོ་མི་ཚང་མ་མཉམ་ལས་འཆམ་མཐུན་གྱི་ཐོག་ནས་གཅིག་ཕན་གཅིག་གྲོགས་ཀྱི་ཐོག་ཚང་མས་དགོས་མཁོ་འདྲ་མཉམ་གྱི་བསྐང་རྒྱུ་དེ་གལ་ཆེན་པོ་རེད་བསམ་པའི་ཚོར་བ་བྱུང་། Make sure everyone is treated fairly and equally and I would like to proceed into the turning of the tassel for the graduating class of 2017 at UC San Diego. Thank you. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པགས་པ་པ་སངས་དོན་ལྡན་ལགས་ལྷན་དུ། སན་ཌི་ཡེ་གོ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཐང་ཆེན་ནས་སྙན་སྒྲོན་ཞུ་གི་ཡོད།